ཅུ་ལེ་ཧྲི་ཡུན་དུ་ཅི་ཡིན། ཅི་ཡིན་ཅི་མི་ཚོ་མེད། ཁི། བུ་ཟེར་རེད་བུ་མོ་ཟེར་རེད་དེ། དན་ཏོག་རེ་རེ་མི་ཚོ་དགོས་མ་རེད། རྔ་མ་ལྕགས་ཀྱི་མ་གཏོགས་དགོས་མ་རེད། ག་རེ། ཁོར་ཁ་འགྲོ་སྐོ། གཞན་མ་རེད་གཞན་མ་རེད། ད་ལྟ་དོང་བོ་ནང་འཛུལ་ཐེ། རེད་དེ་དོང་བོ་བས་ཚ་དེ་ནས་འཕྲུལ་རྟ་བཙལ་བ་རེད། ང་མ་རྩ་ཁྱོད་ལྟ་མི་སོང་འདི་ངས་ཕི་ཁ་བཀོད་ག་ལིན། ད་རྒྱབ་བཅར་མི་ཉི་མ་ཨ་ལོ་ཚོ་རྒྱབ་ད་རྒྱབ་ད་རྒྱབ། ཁོ་བང་སོ་ཡག་པོ་མི་ད་བཅར་མི་ཁོ་བང་སོ་ཡག་པོ་མི་ད་ད་དུས་ཚོད་སྟངས་འཛིན་ཞིག་ད་རྒྱབ། ཤེས་འདྲ་ཧྲ་བཅར་མི། པ་གི་གི་དུ་ཟི་ན་ཁྲུ་ལ། སུ་ཡོད་དུ་ཤུང་དུ་ཅི་མ་ཤེས་འདྲ་ཧྲ་ཤེས་འདྲ་ཧྲ། ན་ཉེ་དུ་སི་སི་ཧྲ་བཅར་མི་ཉི་མ་ཨ་ལོ་ཚོ་ཧྲ། 小心心准备一下啊，哥哥同学，小心心准备一下啊。ཉི་མ་འོ་ཙང་སེ་བོ། 1500ཅན་གི་ཟི་ཚོང་གཅིག་ཤོག་ག་ག་ཐང་ཆེ། ཉི་མ་འོ་ཙང་སེ་བོ་ཚོང་གི་རིགས་ལེན་འདི་སྣེ་ཚོ་མ། ག་ག་ཐང་ཆེ་དོ་ཁུར་མེད་ཚེ་ཚང་མ་དོ་ཁུར་ཅི་ཨེར་ཀ། ཨ་ནི་ཐུག་དེ་ལྟ་ས་ཐ་ན་རྒྱ་ཡིག་མ་མ་མ་ཉན་གི་ལ་དུས་དེ་ཐ་ན་འཛུགས་བཙུགས་ཚ་བཟོ་རུ་བྱེད། ཨ་ལ་ཨ་ལ་ལ་མོ་ཨ་ལ་རེ། 现在不是小心心啊，哥哥的，这是小心心嘛的。大家能不能练一下粉丝灯牌？走，那整个人我我嘛就对这个路去的，练一下粉丝灯牌好不好？练一下粉丝灯牌，哥哥同学，练一下粉丝灯牌。粉丝灯牌走，那这个哦，他从嘛这个路去，一人一个练一下粉丝灯牌，谢谢谢谢。哦，需要送什么？这个家长是什么？主要是他是不是2万多的票？哥哥同学，这里需要送什么？需要送什么？热气球吗？还是什么？哥哥同学，你去做了，当然。 加车上面扔两个保时捷家人们，加车上面扔两个保时捷可以吗？加车上面扔两个保时捷家人们，加车上面扔两个保时捷。 哥哥同学，两个保时捷。 两个保时捷，两个保时捷可以吗？ 能不能一起？哇！ 这把这把这把，我的老婆千万不要输，家人们。ད་རེས་ཟ་དེ་ལན་རེ་ཟ་家人们，ད་རེས་ཟ་དེ་ལན་རེ་ཟ་两个保时捷。妈妈，一个私人飞机，或者是一个私人飞机，一个私人飞机，一个私人飞机，家人们，一个私人飞机，两个保时捷可以吗？欢迎八叔一哥，现在上，家人们，现在上，现在上，所有的兄弟姐妹们，最后一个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 可以吗？家人们，最后一个，最后一个，最后一个保时捷，家人们，最后一个保时捷，最后一个保时捷，最后一个保时捷。可以吗，家人们？最后一个，最后一个，最后一个保时捷，家人们，最后一个保时捷，最后一个保时捷，最后一个保时捷，家人们，最后，可以吗，家人们？最后一个，最后一个，最后一个保时捷，家人们，最后一个保时捷，最后一个保时捷，最后一个保时捷，家人们，最后。家人们，现在有什么就上什么，有什么就上什么，家人们，现在冲出一把。能不能冲出一把，家人们，能不能冲出一把？这个赢一下，家人们，这个赢一下。ཉི་མ་ཨ་ལོ་ཚོ་ད་རིང་ང་རྒན་མོ་འདི་ཟ་ཅི་ཏོ་ཅི་ཉེ་གི་家人们。哎，ཁོ་ནི་ཟ་གི་ལོ་ཚོ་ཉི་མ་ཨ་ལོ་ཚོ། 家人们，对面同意以后来了。咱们所有的兄弟姐妹们，现在上！还有1分钟的时间，家人们，还有1分钟的时间，还有1分钟的时间，所有的兄弟姐妹们。 བཀའ་དྲིན་ཆེ། དགའ་དགའ་ཐོང་ཆེ། 能不能团结一下，家人们，能不能团结一下？迪巴帕松帕松，能不能团结一下？欢迎阿达哥，ད་རི་ཆི་ཆུ་保时捷མོ་ཅིག་ཅེ་ཡོད་ན་ད་ཅི་རྗེ་རུ་དུ་家人们。欢迎哥哥图他རྗེ་རུ་ཚོ་རི་ཁྱེད་ཉིད་དགའ་དགའ་ཚོ། 欢迎哥 ཁྱེད་རི་ལ་ཐུགས་ཐག་རྗེ་ཀྱི་ཁོ་མ་གོ་家人们，一起冲出一下好不好？欢迎哥 ཁྱེད་རི་ལ་ཐུགས་ཐག་རྗེ་ཀྱི་ཁོ་མ་གོ་家人们。ཚང་མ་གི་རི་ཆི་ཆུ་保时捷ཅེ་ཡོད་ན་团结ཅིག་བཟོ་རུ་དུ། 能不能一起？能不能一起团结一下？能不能一起团结一下，家人们？能不能一起团结一下？所有的兄弟姐妹们，能不能一起团结一下？能不能一起团结走一步，家人们？一起团结走一步，团结的票，家人们，团结的票。 家人们，辛苦了，我们的大哥可以了啊，那你不用上了啊，其他有的话上，其他没有的话，王一和庞啊，可以了，真的。 那头大的大哥没有。没有头大的大哥吗，家人们？ 大哥可以可以可以，这点都可以，这点都可以，再不要上了，大姐大姐可以了可以，我大姐辛苦了啊。 最后头大的，最后头大的，大哥都没有了吗？真的是。ཉི་མ་ཨོ་ཙང་ཟེར་པོ། ཤོག་ལེ་ཤོག་ལེ་ཤོག་ལེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡན་ཝང་ཧེ་ཡིད་ཆེན་ཆུ། 我的家人们，我的家人们，我们的榜一榜二，天天关注是家人们，新北哥哥阿大哥用户哥赞助人，天天关注是看吧看吧，把哥天天关注是所有的兄弟姐妹们。 ཨ་རོ་ཀེ། 谢谢你们的支持，走起！天天关注家人们。 ཨ་ཞ། ཡ་ཨ་ཞ། ངས་ཁྱོད་ལ་ཟེར་རྒྱུ་ནི། 1500་ཅན་གྱི་སྐར་མ་ཡོད་མི་ཅིག་བཙོང་མཛད་ཟིན་མེད། 1500་ཅན་གྱི་སྒོར་མོ་དགོས་མི་ཟེར་ལེ་ཡིན་གོ། ཁྱོད། ང་སྐར་མ་1500་རེད་དེ་འདི་དོ། 1900་རེད་དེ་ལོག་ཡོད་སོང་། ཡ་ལོག་ཁ་ཤས་ཀྱི་རེད། སི་པན་རྒྱལ་སྲིད་ཉི་མ་ཨ་ལོ་ཚོ་ཁ་དེ། 同意以后就掉到地下去了，他同意以后就骗嘛，对吧？ ད་同意以后地上去送那个还是不够嘛啊？ 对对对。是你压力，是你那个运气好的原因，没办法。 哦，对嘛对嘛，我天天运气好嘛啊。 我大哥，我大哥不在的时候，你刚好赢了的，找不到这么好的运气。 对。我马上就到了啊，它只有129公里。 གང་འགྲོ་སའི་ཡོད་ཆེ། 广州了。 ཁོ་ལང་ཁ་དེ་འདྲའི་གྲོགས་པོ་བཟོ་ཚོ་འགྲོ་བ་དེ་མ་སྒོ་རྒྱས་རེད། ང་གི་མི་གཏོང་དེ་དྲག་རེད། ཉི་མ་ལོ་ཚོང་དུ་སྒོ་རྒྱས་དུ། ང་གི་མི་གཏོང་ཀྲང་མི་ཤེས་དེ་ཡ་ལོས་ཤིག་སོགས་གཏོང་དུ་ད་དཔེ་དུ་གཏོང་ཚ་ལེར་སྡོད་དེ་འདི་ཚ་ས། ཁྱོད་ཡོང་ཡང་ཧྥུང་ཧོ་བཟོ་རེད་ཡོང་ཡང་། 欢迎所有的兄弟姐妹们，骗子把了多克儿去弄了，看你哥哥做。 བཀའ་དྲིན་ཆེ། ངེད་གཉིས་ཕན་ཚུན་བར་ལ་མགོ་པ་གི་རྩ་མ་མ་མ་རྒྱ་ཡིག་མ་མ་ལ་ཐ་ན་འཛི་གི་རེ་རེ་ཚོས་གན་དེ་ཀོང་འགྲོ་དྲིན་དུ་谢谢你们。 ཨ་ཟ། 我给我的这你到成都的时候我买可以吗？ ངས་ད་ང་རོ་སེ་གི་ཁོ་རེ། ཁྱོད་ད་ཚོད་ངས་ནི་ཟེར་གི་རེད། ཟེར་པ་ཕོ་སྐད་ཆ་བཤད་ས་ཡོད་དུ་འགྲོ་གི་རེད། ཉི་མ་ད་ལྟ་ནས་1500་བསྐུར། དེ་ནས་ངས་ཁྱོད་གཟི་སྡུག་པོ་ཅིག་བསྐུར་དགོས་ན་ང་ཁང་པའི་ཕོ་གསར་ངོ་ཚ་རེད། དེ་ནས་ངས་ཁྱོད་ལ་ཏག་ཏག་བྱས་ནས་བསྐུར་ཡོང་། ཁྱོད་ཨ་ད། ཁྱོད་དུ་ཁྱོད་དུ། མ་རེད། ཁྱེད་རང་གི་རྒན་མོ་སྐད་ལ་ཡོང་ལྟ་བྱས་ན་ཡོང་དགའ་བྱས་འདུག་ཅེས་ངས་བསྐུར་ཡོང་ཨ་དགོན། རེད་དེ་ཁྱོད་རྒན་མོ་མང་ཆེ། ང་100%ད་དུང་གཟི་18་ཚར་གྱི་ཚོང་ས་གི་སྤྲད་ང་དགའ་འདི་དྲག་ངོ་མ། 可以可以。 དེ་ནས་ག་ནས་ག་ན་ཡོད། ང་དོ་དགོང་འཇོན་ད་ཡོད། ཨེ་ཡ། 点点关注家人们，点点关注下，谢谢你们。ད་རྒན་མོ་མང་ཚ་ཐ་ཤི་ཅི་ཡོད་ལ་མ་家人们ལ། གཟི་100་ཡོད་ན་ཐེན་ས་མང་གི་ད། 欢迎来到我的直播间。对。 ནི་ཅི་ཤོད་དེ་ད། ད་གོ་དུ་ན་ནང་ཤི་གྲང་མོ་ཤེས་དེ་དོ། ཡང་ཀ་མ་པ། ཀོང་ཤི་རྫོགས་ས་དེ་ན་ཚེ་སོང་ལ་ཡ་ད་དེ་རིང་ངའི་ཁོང་ཀོང་ཤི་ལ་ཐུག་དེ་ས་ཞིག་ཆེ་དང་ལ་སེམས་བདེ་ལི་ཆང་ཏོ་མ་དེ། དེ་དེ་རིང་འདི་སང་ཉིན་ཕར་འགྲོ། མདོ་བསྡད་ཟེར་མདོ་ཀོང་ཤི་ལ་བསྡད་ཟེར་ཡ་ཁྲི་འདི་ནི་ཚེ་འོང་ཀོང་ཤི་ལ་བསྡད། ཡོ་ཡོ། ངས་ཀྱང་ད་ལན་མ་ རྒྱ་དེ་ན་ལ་ཅི་ཡོད་དེ་ཁོ་གྲི་ཀོ་འདྲ་ཡོད་ཅི་མོ་མ། ཨ་ཁོ། སྒོར་མོ་ཉལ་ཤི་ལོ་མ་རྒྱ་དེ་ན་ཁྱེད་གྲི་ཀོ་འདྲ་ཞག་ཆོད་འདྲ་བར་དུ་ས་འདྲ་གཉའ་དེ་ན་རི་དྭགས་དྭགས་མ་འདྲ་པ་ཡོ་ཡོ་འདྲ་རེད་སོང་ཡོད་རེད་དེ། དེ་ན་སོང་། ག་སྒོར་མོ་ཉལ་ཤི་ལོ་མ་ཅི་ན་ཡོད་ཅི་ལྟ་ལས་མ་ཚིག་འདི་པའི་དྲན་མ་ཐོང་། ཨོ་ལེ། ཨོ་ཁེ། དེ་ནི་ཆི་ལོ་མ། དེ་ནི་ཡོད་ན་གྲི་ཟིན་གཏོང་དེ་མི་ཉི་རྒན་ཁྱེད་ལ་ཨེ་འདི་ཨེ་འགི། འགི་འགི་དེ་འགི། ཉི་རྒན་འདི་ད་རུང་ཡོང་ཆ་ཅི་དགེ་མི་དགེ། དགེ་ནི་ཤི་རན་གི་ལོ་100་ཡིན་ཟེར། དང་ཡིན་ས་རྒྱ་དེ་ཀོ་ནི་ལོ་55་ཟིན་ཡིན་ས་ཨོ་དེ་འདུག་དེ་ནི་ཉལ་ཤི་ལོ་མ་དེ་2000་ལོ་རེད་གི། འདི་2019་ལོ་རེད། 19་ལོ་ཨོ། ཨོ། ལྔ་ལོ་མ་རེད་གོ། ལྔ་ལོ་བོད་19་ལོ་རེད། མ་རེད་མ་རེད། 2019年འཛིན་གར། མིག་དེ་ཚོ་དྲང་མོ་སྟོན་མ་མ་ཟིག་གི་པུ་ཏྲེ་བསྡད་ཡོང་གི། ང་ཁ་ཚོང་ན་སོས་ཚན་དེ་ཁོམ་པ་ཡོད་ས་ན། ད་ལྟའི་པེ་ཅིན་ལོ་རེ་རྫུན་རྫུན་མ་གོ། དེ་ང་པེ་ཅིན་བཙལ་མ་ཟིན་ཡིན་ཉི་ཚ་བོ། ཡོད་རེད་ད་ཁྱོད་པེ་ཅིན་སོང་ཡོད་མེད་ངས་ཤེས་ཨ། རྩེད་མོ་ཟེར། ཡོད་རེད་ད་ངས་མ་སྟོན་མ་ཟིན་སྒོ་རྒྱལ་རེད་གཉིས་སྒོ་རྒྱལ་རེད་ཤ་ཉེ། རྒན་མོ་མོ་ནི་ཅི་ཤེས་ས་མེད་ཤ་ཉེ་ཉི་མ་ཨ་ལོ་ཚོང་། མ་མ་རེད་ཤི་ད་ད་གོ་ཨ་ནོ་ལ་ཡ་གང་འགྲོ་ཤི་ད། ཉི་མ་ཨ་ལོ་ད། རྒན་མོ་མོ་ནི་ཅི་ཅོང་ས་མི་ད། ད་དེ་ཟེར་ན་རྒན་མོ་ཐང་ཆད་ཆ་ཨ་ཁྱེད་ཁ་འཕྲོང་ལག་འཕྲོང་རེད་དེ་བཤད་མ་དེ་ད་རྒན་མོ་རེད་ལ་ཨ་ཉོག་རེ་ཤོད་དེ་ད་ཁྱོད་ཁྱེད་རེད་དེ་ངས་ཙེ་ད་ཨ། ཉི་མ་ཨ་ལོ་ཚོ། བཀའ་དྲིན་ཆེ་དགའ་དགའ་ཐོག་དོ་ཁུ་མེད་དེ་ཚང་མ་དོ་ཁུ་ཚོ་རུ་ཅི་ཨེར་མགོ་པ་ཨ་ཙི་ཀ་ཙ། ཁ་ཚོང་ན་ཆུ་ཡིན་ན་ལ་རྒན་མོ་ཅི་ཡོད། ཁོམ་པ་བེ་ཧྲུ་ཅི་ཁོམ་པ་བེ་ཧྲུ་ཅི་ཉོ་རུ་སི་ན་ཆུ་ཡིན་ན་ལ་རྒན་མོ་ཅི་ཡོད། དེ། དེ་ནི་ངས་ཁྱོད་ཁོག་རྒྱལ་བ་ཁྱོད་ཁོམ་པ་བཏང་མི་སོན་རྫས། དེ། དེ་ལྟ་སྡོད་སའི་ཅི་སེ་གྲོ་དེ་ཅི་རེད་རེད་མི་ཤེས། ཨ་ཡ། ཨ་ར་རེ་ལོ་དགོས་ནི་རེ་ལོ། ཆུ་ད་ཆུ་ད་ཐན་ཁྲུ་ཆུ་ད་ས་ཁྲི་རྒྱ་ཡོད། སི་ཁྲི་གི་མེད་དང་། ཉན་དེ་གང་འགྲོ་བསྐྱར་མ། སི་ཁྲི་གི་མེད་དང་། ཉན་དེ་གང་འགྲོ་བསྐྱར་མ། སི་ཁྲི་གི་མེད་དང་། ཉན་དེ་གང་འགྲོ་བསྐྱར་མ། ཉན་དེ་གང་འགྲོ་བསྐྱར་མ་གང་འགྲོ་ཚོ་ཆི། བཀའ་དྲིན་ཆེ་མ་ལོ་ཐང་ཆེ་བཀའ་དྲིན་ཆེ། མགོ་པག་རྩ་མ་མ་མ་ལ་ཏི་ན་འཛི་གིར་ཚོས་ཀོང་ཀྲོ་ཅི་རྒྱལ་རུ་ཅར་མ་ལ། མེ་ཧྥི་དི་ཀོང་ཀྲོ་ཚོ་ཡི་གི་མེ་ཧྥི་དི་ཀོང་ཀྲོ། ག་ག་ཐང་ཅི་དོ་ཁུར་ཅི་ཁ་ཨ་དོ་ཁུར་ཡ་ཆེ་རབ་ཐོ། མགོ་པག་ཨོ་རྩ་ཏི་ན་རྒྱ་ཡི་མ་མ་མ་ཅི་ག་ལ་ག་ག་ཐང་ཅི་ཏི་ཏི་ན་འཛི་གི་ཏི་ཏི་ཟོ་རུ་ཅི། ཆེ་རེ་ལེ་རེ། ལོ་ཁའོ་ཐི། ཨན་ཀྲུའུ་ཅེ། གང་འགྲོ་དེ་འགྲོ་གི་རེད་དོ། ད་སུ་ཁྲིད་ཀྱི། རྡོ་རྗེ་དགྲ་འདུལ་རེད་ཀྱང་གི། རྡོ་རྗེ་དགྲ་འདུལ་ཤེས་ཡོད་ས་དེ། ངས་ནས་ཀོང་ཀྲོའུ་མ་ཚང་མེད། ད་ཨ་འདི་གྲོགས་མོ་རྒྱལ་འབྱོར་ཨ་འདི་ཙེ་ཐུག་ལེ་ལ་ཡོང་། ཡ། བཀྲ་ཤིས་བདེ་ལེགས་ཟེར་རེད་ཟེར་རེད། བཀྲ་ཤིས་བདེ་ལེགས་རེད། ཨ་རེད། ཨ་ཅག་ཁ་གཙང་པ་ཀའོ་དགོས། ཁ་ཀའོ་དགོས་ཟེར་གོ། ཁ་གཙང་པ་ཀའོ་དགོས། ཨ་ཅག་ག་དྲི་གི་ཧོ་པེ་ཤང་དང་ཀྲུང་ཅན་དང་ཚང་མ་གང་ཚར་རེད། ཨོ་ཡ་ད་ཡོད། དེ་ཚེ་དགོས་ས་མེད་གི་རེད་དེ་ཟླ་བ་ལྔ་པ་གི་ནང་ནས་དེ་ནས་ཆད་ཡོང་ཅི་ཤེས། དེ་ནས་མ་ཆད་ཡོང་ས་རེད་དེ་ནས་ཆད་ཡོང་ན་ངས་ཁ་ཉིན་ལ་ཟེར་འོང་། བདུན་པ་ནང་ནས་ཡོད་ཟེར་འོང་རེད་ལེ། ད་ཞོ་ཞོ་ཤ་གཙང་པ་ཀའོ་དགོས་ནི་ངས་ཀའོ་ད་རེས་ནས་མིན་ཟེར་ཉི་མ་ཨ་ལོ་རྒྱ་ཁོལ་བཙལ་ཚར་དུས་ཤ་གཙང་པ་མང་ཚ་ཟ་གི་རེད། ཡོ་ཡོ་མ་ལོ་དགོས་ཐེངས་ཟེར་འོང་ད་ད་རེས་ན་ན་ཡ་ཟླ་བ་ཡ་བཟང་བཟོ་ལ་ནི་སེམས་ཁྲལ་དགོས་ས་མེད། ཧོ་ཧོ། ངོ་ཁྲི་ལྡན། འཇའ་འཇའ་བའི་ལོ་ཡོ་ཉི་མ་ཨ་ཙང་། ཧོ། ཁོ་ཁྲི་ལྡན་ཤ་གཙང་པ་དོ་དུ་ཧིན། ཧ་ཧ་ཧ། ཅི་ཡོད་དུ་ཧོ་ཉི་ཀེའོ་ཧྲོ། 我给你直接发。 ཨོ་ཁེ་ཨོ་ཁེ། རྒྱ་ཁོལ་བཙལ་ཚར་དུ་ཁོ་རྒྱ་ཟིག་ཆི་མི་ཆི་མི་དགོས་ཆི་ཡང་ལེན་བཙལ་ནི་ཆོག་ཤ་གཙང་པ་ཡག་མོ་སོ་སོང་དུ་ཆོག་ཧྲིན་ཐི་ཨན་ཆོན་ཆན་རེད་གོ། ཇོ་རི་ད་ཚོ་ཡོང་དགོས་ད་ཨ་ན་ཙ་ཙ་ཀོ་ད་བྲོ་བ་ཚོ་ཡ་ལ་ཆེ་ཕ་ཟི་པ། ང་ནི་བོད་གོས་མ་ཚ་ཕུད་དྲ་མེད་ཁོ་རེ་ཨ་ར། མ་རེད་དོ་དྲ་ཐང་ཆེ་གན་གན་ཀ་ཉི་མ་འོ་ཙོ་དྲ་འདི་གོ་འདི་ག་ཆ་ཕིན་ཤེས་ཀྱི་ཨ། ང་ཆེ་ག་ན་ལི་ཆུང་ལེ་རེ་ལ་ད་ཙི་ཡུ་ཙི་ཙེ་རེ་ལ་ད་ཉི་མ་འོ་ཙོ། རྒྱ་ཐང་ཆེན་ཚ་ནང་ཞིག་ཤར་འདུག་སྐྱོ་རུ་ད་ཚོ། ཚ་ནང་ནས་ཤར་རྗེས་མ་ད་ཁྱོད་དེ་འདྲའི་འབད་བརྩོན་བྱེད་སོན་འདོད་འདུག་དེ་བོད་ཟེར་གྱི་དེ་ཆོས་ལུགས་དེ་ངོ་མ་ཡག་མོ་ཡོད་ཟེར་ཅན་མྱི་མང་པོ་དཔེ་ལྟ་དགོས་ཟེར་རེད། དེ་འདྲ་ཐོན་ན་ཁྱོད་རང་གི་གཟི་བརྗིད་ཟེར་གྱི་དེ་དེ་དུས་ངང་ཐོག་ལེ་རེད། ཨོ་ཁེ། ང་ཚོ་བོད་ཀྱི་ས་ཆ་ན་བོད་གཞས་རྒྱག་དང་མ་རྒྱག་བོད་སྐད་བཤད་དང་མ་བཤད་ན་བྲོ་བ་གྲང་མོ་ཡོད་མ་རེད། རྒྱུ་མཚན་ཅི་རེད་བཟོ་དུས། ན་བྲོ་བ་གྲང་མོ་ཡོད་མ་རེད། རྒྱུ་མཚན་ཅི་རེད་བཟོ་དུས་བོད་རིགས་དེ་མང་ཆེ་ལས་ཀྱི་ཤེས་རེད། ད་རེད། རྒྱལ་ཁབ་གཞན་མ་ལ་བཙལ་ཚར་དུས། རྒྱལ་ཁབ་གཞན་མ་ལ་བཙལ་ཚར་དུས་བོད་སྐད་རྒྱག་རྒྱུ་ཐོག་ཏུ་བོད་གཞས་རྒྱག་རྒྱུ་དེ་རྒྱུན་འཛིན་ཡག་པོ་ཅིག་བཟོ་རྒྱུ་ཟེར་ན་དངོས་གནས་དྲང་གནས་བྲོ་བ་མ་ཚ་འདྲ་མ་རེད། དེ་རེད་དགའ་དགའ། འདི་རེད་མ་ལོ་ཚེ་རིང་རྒྱུ་ད་ཁྱོད་དང་བཤད་མི་དགོས་ཡ་ཕོ་བཟང་པ། བཀའ་དྲིན་ཆེ། ཤི་ན། ངའི་ཁམས་པ་མི་ཡི་གི་རྒྱན་ཆ། དགོས་སུ་ངས་འདན་མ་རོགས་ཀྱི་གཟི་བརྗིད་ལྡན་པའི་གི་ཁམས་པའི་ཕོ་གསར་མ་རེད་དོ། ཨ་ཁེ། ཚེ་སེམས་ལ་ཡོད་ཀྱི་ཆེ། དེ་ར་བྱེད་ཁྱོད་ལྟ་བུ་འདྲ། ང་ལ་ཁྱོད་ལྟ་བུ་འདྲ་ཤ་ཉེ་ཡོད་འདི། དེ་ནས་ང་ཇེ་ཤི་ཇེ་དགའ་ན་རེད་ད། ང་འོ་ངོ་མ་ཤ་ཉེ་ཆེ་འདྲ་ཡོད་དེ་ཅི་དགའ་ད། ང་ལ་གཞན་གི་མི་འགྲུལ་བསམ་རྒྱུ་མི་འཐེན་བསམ་རྒྱུ་ཅི་ཅི་མེད། མེད་ཀྱི་ཁེ་རི་མ་དེ་ཨ་ཅག་ཁྱེད་ལ་མང་པོ་ཡོད་རེད་ཨ། དེ་ནས་ཅི་མེད་ན། གཉིས་གསུམ་གྱི་མ་སྤྲད་ན་ཅི་སྤྲད་འོང་ཁ་ཁ་རེད་ཨ་ཅག་ཁྱེད། དེ་ངས་ཁོ་ཁ་རྒས་པའི་ཤུགས་ལྟ་ནས་ཡང་ཕོང་ཅི་ལས་ཀྱི་ཉི་མ་འདས་ན། དེ་གོ་སྐབས་ཡག་པོ་མ་རེད་དོ། དེ་ལོས་ཡིན་དེ་ལོས་ཡིན། ཨ་ཅག་ཁྱོད་ཀྱིས་ང་ལ་བརྩེ་བ་ཆེ་ལ་ཡིན་དོ། ཨོ་ང་གི་རྗེས་ནས་ཟ་རེ་ཟ་རེ་ར་འགྲོ་བསྡད་ཀྱི་ཚེ་ན། བུ་མོ་རུ་པ་པི་སྣ་ནས་ཏུ་ཅི་སྙན་སང་གི་དྲན་བསྡད་ལ་ཡིན་དོ། ཀླད་པ་ག་ན་དཀྲིས་བསྡད་ལ་ཡིན་ངས་འཇིགས་པས་བཤད་མ་ཐུབ་དེ། ད་གང་བཏང་ན་མ་བཏང་ན། དེ་ནས་ངའི་བུ་གཉིས་ཁ་དེ་བཟོ་རུ་མེད་ཚར་དུས། དེ་ནས། རྩམ་པ་དང་འོ་མ་གཉིས་མཉམ་པའི་མ་འདྲེས་ཟེར་ངི་མ་འདྲ། སྟོང་པ་འདྲ་རེད་དེ་ད། ད་ང་སྐད་འགོག་འགྲོ་ཁོ་རེ། ཨ་ཅག་ཁྱོད་ད་སྐད་ཆ་མང་པོ་བཤད་མི་དགོས། ཁྱོད་ཀྱི་སྐད་གྲང་མོ་འགོག་ཚར་ས་རེད་དེ། ཁྱོད་མི་རྒན་གྱི་སྐད་ཆ་བཤད་སྟངས་བྱས་ན་ཡག་ས་རེད། ང་ཡང་ཕོ་གསར་གྱི་སྐད་ཆ་བཤད་སྟངས་བྱས་ན་ཡང་མི་མཛའ་གྱི་ཅི་ཡོད་ས་མ་རེད་ཡ། ཨ་ཅག་དེ་ནི་རེད་འདུག་དོ། ད་ལ་སོང་དེ་འདྲི་རྒྱུ་བྱོས། ཁྱོད་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ལ་འགྲོ་སྲིད་ཡོད་རེད། ཕྱི་གཅིག་ནས་ལམ་ཁ་ལ་དོགས་ཟོན་བཟོ་རྒྱུ་དང་། དེ་ནས་སྒོས་གཉིས་ནས། མི་རིགས་ཀྱི་ཁ་སྐད་དང་མི་རིགས་ཀྱི་ཆོས་ལུགས་དེ། དུས་ནམ་ཡང་ཚ་ལ་གསང་དང་འགྲིག་གི་ཆོས་ཀྱི་རྗེས་མ་དྲན་ནས་ཨ་ཁུ་ང་ལ་ཡིད་ཆེས་བརྟན་པོ་ཡིན་ཞིང་བསྡད་ཡོད། དེ་ནས་ཨ་ཁུ་ང་ནི། ད་ནངས་སྡེ་དགེ་པ་ཀོང་ཆོས་མཛད་ཆེན་མོ་ནས་ཡར་ཡོང་ནས། ད་ལྟ་ཁམས་པ་འཇང་མདའ་གི་ས་ཚུགས་ལ་བསྡད་ཡོད། དེ་ནས་སང་ཉིན་ཞོགས་པ་སྔ་མོ་ནས་ཆུ་ཚོད་8པའི་ཐོག་ན། གནས་མཆོག་ཉི་མ་ལྷ་ས་ལ། གནས་སྐོར་མཆོད་མཇལ་བྱས་ནས་བུད་འགྲོ་སྲིད་ཡོད། ཚ་ལ་གསང་དང་འགྲིག་གི་ཆོས་ཡར་འགྲོ་མར་འགྲོ་བྱས་དུས། ལམ་ཁ་ལ་འགྲིམ་འགྲུལ་གྱི་ཐད་ནས་བདེ་འཇགས་ཀྱི་ངོས་ནས་གཟབ་གཟབ་ཡག་པོ་བྱེད་རོགས་བྱེད་རྒྱུ། དེ་ནས་བཟང་པོ་ང་གིས་ཡང་ནས་ཡང་དུ་རེ་འབོད་ཞུ་རྒྱུ་ཡིན། མ་ཚད་པའི་ང་གནས་མཆོག་ཉི་མ་ལྷ་ས་ལ་བཙལ་ཚར་དུས། གྲྭ་ས་སེ་འབྲས་དགེ་གསུམ་གཙོས་པའི་གི། ལྷ་སའི་ཇོ་ཁང་རྣམ་གསུམ་གཙོས་པའི་གི། དེ་ནས་བསྟན་འཛིན་གྱི་སྐྱེ་བོ། མང་པོ་ཅིག་གི་སྐུ་མདུན་ནས་ངས་ཁྱོད་ལ་བྱ་བ་ལམ་འགྲོ་དང་མཛད་འཕྲིན་ཡར་རྒྱས་ཚོང་ལས་དབྱར་གྱི་ཆུ་བོ་བཞིན་དུ་རྒྱས་པའི་གི། ངས་ཚ་ལ་ཁྱོད་ལ་སྨོན་ལམ་ཡོད་འོང་ཅིག་རྒྱས་འོང་། ད་ཡག་འདུག་ཚེ་རིང་གི་ཁྱོད། ཨ་ཅག་ཁྱོད་ངོ་མ་བཀའ་དྲིན་ཆེ། རེད་དེ་ཁ་ཉིན་ང་ད་མེ་གསོད་བྱེད་ས་ཞིག་ལ་བཙལ་ཡོད། མེ་གསོད་བྱེད་ས་ཞིག་ལ་བཙལ་ནས། དེ་ཙ་ཁ་སྐྱོང་པ་སྐྱོང་འདྲ་བྱས་ནས། ད་ནི་ཨ་ཅག་ང་ད་ཀོང་ཀྲོའུ་གྲོང་ཁྱེར་ལ་ལེའུ་115མ་གཏོགས་མེད་གི། ད་བྱས་དུས་ད་བདེ་འཇགས་ཀྱི་བརྒྱ་ཆ་100བཙལ་འགྲོ་རེད། ངོ་མ། སེམས་སྐྱིད་པོ་སྤྲང་མོ་ཡོད་དྲག་ཨ་ཅག་དེ་རིང་གི་སྐབས་སོགས་ལ་ངོ་མ་ས་ཆ་ཞིབ་མོ་ཁ་ལ་སོང་ཟིན། རེད་དེ་ད་མི་ཟེར་ཡ་དེ། ནང་ཡིན་ན། དགོང་མོ་ཀུན་དགའ་དོན་གྲུབ་ཀྱི་ཆེད་དུ། རྒྱུག་རྒྱུག་རྒྱུག་བསྡད་ན། ནང་ཆ་ཆ་མེད་ཡིན་རེད། དེ་འདྲ་བྱས་དུས་ཏིག་ཙ་ཤི་སོང་མ་སོང་ན་རེད་ས་མེད་གི་སོང་། དེ་རིང་ས་ཆ་ག་ཞིག་ལྟ་ནས་གོན་པ་ཡག་པོ་གོན། དེ་ནས་ཤི་ན་ང་རང་གི་དགའ་མཁན་གྱི་ཞི་མི་དེ་དག་ལ། སེམས་ནང་ལ་དགའ་ཚོར་དང་མ་ཚད་ཀྱི་མི་རིགས་ཀྱི་ཁྱད་ཆོས་དེ་མི་རིགས་གཞན་ལ་སོང་ན། དེ་ནས་ཡང་ཁྱད་ཆོས་ཤིག་དང་གཟི་བརྗིད་ཅིག་རེད་བསམ་ནས་སོང་ཟིན། ཏག་ཏག་རེད། ཏག་ཏག་རེད། དེ་འདྲའི་ཟེར་གྲོགས། ཁ་རྩང་དོན་གྲུབ་དང་སྐར་མ་གཉིས་ཀྱིས། དེ་ནས་ཨ་ཁུ་ང་ལ་ཁ་པར་རྒྱག་བྱུང་། ཁྱོད་ཀྱི་ཚ་ལ། དེ་ནས་ཁམས་པའི་ཕོ་གསར་འགའ་རེ་ཟེར་གྱི་དེ། རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ནས། བོད་གཞས་ཡག་མོ་ཚད་དང་ལྡན་པ་ཅིག་བརྒྱབ་ནས་འགྲོ་སྲིད་གི། ངོ་མ་ཁོང་ཚོ་གི་ལྟ་འོང་དེ། ཉི་སྨན་འདྲ་ཤོག་དུ་གི་ཟིག་བྱས་ནས་འགྲོ་སྲིད་གི་ཟེར་གྲོགས། ང་ཁ་རོག་སེམས་འདྲ་དགའ་དུ་དེ། དེ་ནས་ཚ་ལ་ཁྱོད་མུ་མཐུད་ནས་དེ་འདྲ་ཞིག་སོན་དོ། ཕྱི་གཅིག་ནས་བོད་པའི་གི་ལ་རྒྱ་འཛིན་ན་དེ་རེད། སྒོས་གཅིག་ནས་མི་རིགས་ཀྱི་མགོ་ན་འཛིན་ནའང་དེ་རེད། དེ་ནས་ཡག་པོ་སྤྲང་མོ་རེད། ཚེ་རིང་གི་ཁྱོད་འཕྲོད་བསྟེན་ཡག་པོ་བྱོས། དེ་ནས་ཡང་ཞྭ་སྒབ་ཁ་ནས་ཆག་སྒོ་ར་རྒྱུ་རྒྱ་མོ་རུ་པ་རེ་པུ་རེ་དགའ་རོགས་དྲིན་ལན་ཡང་མ་རྫོགས་མ་གཏོགས། ནད་ངན་འདྲ་མི་འདྲ་དེ་ག་ནས་འཇགས་འོང་ཤེས་མ་རེད་གོ་དེ། ཨ་ཅག་ཁྱེད་ཀྱིས་སེམས་ཁྲལ་བྱེད་རྒྱུ་ལ་བཀའ་དྲིན་ཆེ། རེད་དེ། ནད་ཟེར་རྒྱུ་དེ་ངེས་པར་དུ་རྒྱ་མོ་ས་ལ་ཡོད་ལ་ངེས་པ་སྐྱེ་ཡོད། ངས་བལྟས་ན་ནང་ཡིན་ན་ཕོ་རབ་ཕོ་འབྲིང་ཕོ་མཐའ་གསུམ་སྔ་ཕྱི་མ་གཏོགས་དྲན་གྱི་ཅིག་རྫས་ཟིན་འདྲ། ཨ་ཅག་ཁྱོད་རྣམ་མ་མང་ཅེ། ངོ་མ་ནད་ངན་ན་ལས་མ་ཚད་ད་འོང་མཁན་མ་ཏོ་སོ་ད་མགྱོགས་པ་མེད་པ་ཆགས་འགྲོ་ཅིག་གི་དྲན་སེམས་ཁྲལ་སྤྲང་པོ་རེད་ད་ཨ་ཅག་དེ་ནས་ཨ་ཅག་འདྲ་ཡིན་ན་དེ་སྔ་རྒྱ་ནག་གང་འགྲོ་ལ་སོང་ནས་ལོ་ངོ་མང་པོ་འདྲ་ཅིག་རེད། རེད་དེ། ཡུན་རིང་དུས་ཟླ་བ་8་རེ་ཚར་འདུག་མྱོང་། ཐུང་དུས་ཟླ་བ་3་རེ་4་རེ་འདུག་མྱོང་། རྒྱ་མོ་མི་དགོས་བལ་མོ་སྤྱི་བོ་རག་མ་ཨ་ཅག་ད་ནི་ཡང་ཟླ་བ་5་6་ཞིག་ལ་བླ་མ་བྱེད་དགོས་དུས་རེད། ང་རང་ཡིད་ཆེས་བརྟན་པོ་ཡོད། ཁྱེད་ལས་ངན་ཆེ། ཚང་ཚང་ནས་ངི་མ་ང་ཤ་འདྲ་ཚ་འོ་ད། འཇིག་རྟེན་འདི་གི་སྟེང་ན། ང་ཚོ་ཁམས་ཕྱོགས་ཀྱི་ས་ཆ་ནས་ཕོ་གསར་ཆོས་ཡིག་རྫས་ཀྱི་ཡོད་མ་རྫོགས་གི་ན་ངི་མ་རྫོགས་ཆེ་འགྲོ་ལས་ཡིན་འོང་མ་གཏོགས་ཀྱི། རེ་འགའ་ཉིན་འགའ་རེ་རེད་སྐམ་པོ་རེད། རེད་དེ་དེ་ནས་དགའ་ས་ར་སི་ཅིག་མི་རོགས་འདི་ཤ་འདྲ་ཅིག་ཡོང་ཚ་འོ་ད། དེ་ནས་ཨ་ཅག་ང་ལ་ཁྱོད་སེམས་ཤུགས་ཀྱི་སྐད་ཆ་མ་བཤད་མ་གཏོགས། མནའ་མ་མང་དུ་དྲན་ཁྱོད་སེམས་ཁྲལ་མ་བྱེད་མ་གཏོགས། གལ་སྲིད་ང་དེ་སྔ་མནའ་མ་18་བསུས་ཡོད་རེད། མནའ་མ་18་དེ་ཆབ་མདོ་མི་དམངས་སྨན་ཁང་ནང་ལ་སོན་ནས་ཡིན་ན་འདྲ། གནས་མཆོག་ཉི་མ་ལྷ་ས་གི་མི་དམངས་སྨན་ཁང་ནང་སོན་ཡོད་ན་འདྲ། ཚང་མ་བརྟག་དཔྱད་བྱས་ཚར་ཟིག་གི་མཇུག་འབྲས་ལ་བརྟེན་ནས་དགའ་རོགས་སྒྲིག་ཡོད་ཟིག་ཅུང་ཅོག་རེད་མ་གཏོགས། དེ་ནས་ལ་ཁག་ལ་མ་ལྟ་ལོན་བ་མོ་ལ་མ་ལྟ་ལོང་བ་གི་ཉག་བསྡད་ཟེར་བྱས་ནས་དགའ་རོགས་སྡུག་ཞིག་སྒྲིག་མེད་ཁོ་ཐེ། ཡོད་དོ་ཡོད་དོ། ངས་བལྟས་ན་ཨ་ཟ། ཨ་ཟ། ཁྱོད་ཟེར་གྱི་དེ་གནས་ལུགས་འགི། ཁྱོད་དེ་སྔ་དང་བརྟག་དཔྱད་དེ་སོགས་ངོ་མ་ཡག་པོ་སྤྲང་མོ་བྱས་ཡོད་ས་རེད། རེད་དེ་ཡང་ཁྱོད་ཅིག་ཁ་ཡ་མི་ཡོང་འདི་ཚེ་ཁ་ཡ་དེ་སོགས་ཁ་ཡང་ཁ་ཤས་ཀྱི་ཁ་ཡ་མི་ཡོང་ནས་སང་ཉ་ལ་འགྱུར་ཚེ་འུ་པའི་གཡུ་དྲི་ནས་ཡང་ཁ་ཡ་ཁ་ནས་དེ་སེ་དེ་སྔ་མེད་ན་ད་ཁ་ཨོང་ཅིག་དྲན་ང་སྐྲག་འདི་ཨ་ཟ། བཤད་མ་རེད་བཤད་མ་རེད། དེ་ནས་དགའ་རོགས་སྒྲིག་ཟེར་གྱི་དེ་ཚུར་ཐོན་བཞིན་ཡོད་ནའང་། འཇིག་རྟེན་གྱི་ཆོས་ཉིད་རེད་འགི། ཕི་ཁ་ཁ་རེད་འགྲོ་རྒྱུ་བྱུང་། དེ་ལས་ཀྱང་འཇིག་རྟེན་གྱི་ཆོས་ཉིད་རེད་འགི། སེམས་ནད་བྱེད་ཚད་ཅི་མེད་འགི། རྒྱ་གི་རྫི་ན་ཞི་ཀོན་ཡིན་ནས་སི་ཤི་རེད་འདུག་ལས་རེད་འགི་ད་ཕི་ཁྲེལ་ལས་འདྲ་རེད་ཚ་དེ། ཅི་མི་ཤེས་འདུག་ཧ། ཁྱོད་འདི་ཁྱོད་འདི་ཨ་ཅག་ཁྱོད། ད་མཐོ་ན་ངའི་བུ་སྤུན་གཉིས། གཅིག་ན་ཡོད་ཆེ་ནས་ཡོད་མི་དེ་ག་ལ་དགུ་ཙོག་རེད། གཅིག་དེ་མེད་ནས་མེད་ཆེ་ནས་ཀ་ཀོ་སྟོང་པ་རེད། ད་མཐོ་ན་འདི་འཇིག་རྟེན་གྱི་འགྲོ་ལུགས་རེད་ཨ་ཅག་ཐ་ཁེ་ཅི་ཡོད་མ་རེད། ད་ངའི་བུ་སྤུན་གཉིས་གཅིག་གིས་གཅིག་ལ་སེམས་ཁུར་བྱེད། དེ་ནས་དེ་ངེད་གཉིས་གཅིག་གིས་གཅིག་ལ་ལྷག་བསམ་རྣམ་དག་རེད་ཨ། རེད་དེ་ད་ང་མེད་ཀྱི་ལ་སེམས་ཁྲལ་ཅི་བྱེད་མི་དགོས། རེད་དེ་ཁྱེད་མུ་མཐུད་ཁུར་གྱི་ལ་ད་ངས་སེམས་ཁྲལ་མི་བྱེད། རེད་དེ་ཁྱེད་རང་གི་ཅི་བྱེད་གི་བསམ་གི་དུས་ང་རང་ག་ང་རང་ས་ས་བྱེད་འདུག་ཆོག་དོག་ཁ་ཤས་ལ་ཤེས་མ་རེད་ཤེས་མ་རེད། ཨ་ཁེ། ཨ་ཅག་ཁྱོད་ས་ས་བྱེད་ཐིག་ཁ་ན་འགན་འདྲ་ཨ་འགྲོ་ཅི་ཤེས་དྲན་ནས་ཡང་ང་ཟེར་ནས་སྤྲང་མོ་འགའ། དེ་རེད་དེ། དེ་ནས་ཨ་ཅག་ཁྱོད་ལ་ཡོད་ཀྱི་ན་འབྲི་གང་མིག་གི་ནང་ཆོས་དང་སྣང་མཐའི་སེམས་ཀྱི་བང་མཛོད། དེ་ནས་གཟི་དང་ཤ་ར་གཡུ་དང་སྤུ་ཤུ་ལ་སོགས་པ་གི་མང་པོ་ཡོད་རེད། དེ་ནས་ང་ལ་ཡོད་ཀྱི་ན་མནའ་མ་མང་པོ་ཡོད་རེད། དེ་རིང་ཁ་སང་མནའ་མ་རེ་རེ་སློང་དགོས་ན་སློང་ཐེངས་14000་50་ཟེར་སྲིད་ཡོད་རེད། དེ་ནས་ངའི་བུ་སྤུན་གཉིས་འགྲོ་ས་འགྲོ་ཁུལ་ཡིན། རྒྱུ་འགྲོ་ས་རྒྱ་བོད་ལམ་ལ་ཡིན། དེ་ནས་ང་ཁྱོད་ཚ་ནས་ལག་རིང་མ་གི་སྙན་སང་གཅིག་དང་ཁ་ཆེ་མ་གི་ཟ་སང་གཅིག་ཅི་མེད། དེ་ནས་གཟི་ཆུ་གཉིས་བརྒྱབ་པ་གི་སྒོར་མོ་16000་བདག་པོ་དེ་ང་ལ་སྤྲོད་ཤོག་དང་། དེ་ནས་མནའ་མ་18་ནང་ནས་ཨང་ལྔ་བ་དེ་ངས་ཁྱེད་ལ་སྤྲད་ཆོག་ང་ཁམས་པའི་ཕོ་གསར། ད་ལོ་ཕོ་ལོ་83་ཡིན། རེད་དེ། ངས་བ་ས་ཡིན་མ་འགྲོ་ཅི་ཕན་ས་ཡིན་མ་འགྲོ། རྒད་པོ་གཅིག་ལ་མནའ་མ་སྤྲད་ང་སྨྱོ་ལེ་མ་རེད་དོ། 83་བདག་པོ་གཅིག་གི་རྒད་པོ་གཅིག་གི་མནའ་མ་ཅི་འདྲའི་རོགས་རེད། ངས་ཁྱོད་ལ་ཟེར། གྲུ་ཆུ་མཁར་རྫོང་ཟེར་ལེ་རེད། བཤད་ང་བུ་མོའི་ཚེ་རུ་ཟེར་གྱི་དེ་སྲིད་པའི་ལུས་ར་ཀ་ཆུང་རེད་མ་གཏོགས་མ་ཚིག་ལྟ་ཡི་ར་ཁྱོད་ཅི་མ་རེད། ངས་ཁྱོད་ལ་ཟེར། ཕོ་ལོ་83་གི་རིན་གོང་ལ། ཕན་ཚུན་ལ་བརྩེ་བ་མེད་ན། སྒོར་མོ་ལ་དཔའ་ཡག་ནས་བུད་མེད་གཅིག་ལ་སེམས་པ་ཤོར་མ་མྱོང་། ངས་ཁྱོད་ལ་ཟེར། ཁ་ཉེ་དགའ་དགའ། ལྟད་མོ་ཅིག་མི་བསྟན་གོ་དེ། ཁྱོད་ཁ་ཕོར་མི་ཤེས་གི་ཤེས། ཁྱོད་སུ་གཅིག་མི་རོགས་ནས་འགན་འགྲོ་ཅི་བྱས་ནས་བསྡད་ཡིན་མ་ཟེར་དོ། ངས་ཁྱོད་ཤ་ཚ་ལྟ་ཡིན་ཁོ་རེད། ཤ་ཚ་ལྟ་ལེ་ཡིན་ན་ཁྱོད་ཁྱོད་ཡོ་ཡོ་བྱེད་དུས་ཡོ་ཡོ་རེད། ཁྱོད་ངོ་མ་ཤ་ཚ་ལྟ་ལེ་ཡིན་ན་ཁྱོད་ང་ཡིད་ ཀྱི་ལ་རྒྱག་དུས་མ་ལ་ཁྲག་ཁ་ཡོད། ཁྱོད། ངས་ཁྱོད་ཕི་ཁ་ངོ་བསྟན་དུས་ཁྱོད་ང་ཚོའི་སྐུ་ལ་ མ་རེད། ཁེ། ཁྱོད་མི་དྲན་གི་དྲན་དྲན་གྱི་མི་ཡོ་གྲོགས་མོ། ཡོ་ཡོ་བྱེད་དུས་ཡོ་ཡོ་བྱོས་འདི་འདྲ་གི་ཚིག་པ་ཟ་མོ་གྲོགས་མོ། ཨོ་མི་རོགས་འགྲོ་ཅི་མི་རོགས་ནི་དེ་ནས། ཁྱོད་རང་ཁེ་རི་པུ་མོ་རེ་ནི་ཟླ་ཡི་ཟླ་ལོ་ཡི་ལོ་ཉིད་དེ་ལ་ཡིན་ན་མྱི་ཁྱི་རུས་མི་དགོས་ང་ཤ་ཚ་འོ་དོ། ཉི་མ་ལ་ཚོ་རྒྱུ་ཆེ་དགོས་ནི་ནི་ཁྱོད་ཆེ་ཆེ་ས་མི་འདུག་ཁོ་རེ། ཕོ་སོག་རྫས་དགོས་ནི་ནི་ཁྱོད་རྫས་ཆེ་ས་མི་འདུག་ནག་དུག་ཁྲོད་ཀྱི་མི་རེ་ཨར་ཁི། ཁྱད་མཚར་དུ་ག་རེ། ཉི་མ་ཨ་ལོ་ད་རེ་ནི་མི་སེ། ཁྱད་མཚར། ཁྱད་མཚར། ཨ་ཁུ་ནོར་མོ་མོ་རང་ཁྱད་མཚར་དུ་བུ་འདི། མ་བུ་ར་དེ། ཉི་མ་ཨ་ལོ་ཚང་། ད་འོང་ཅེ་རྒྱ་ནག་ཁྲིན་དུ་གྲོང་ཁྱེར་ནི་འདྲ་འདྲ་ཡིན་ན་སུ་ཤེས་ཡོད་ནི། འདྲ་འདྲ་ཆུང་ཆུང་ཟིག་འདྲ་ཆུང་ཆུང་ཟིག་ཉི་མ་ཨ་ལོ་ཚང་། ཁོར་ཕོ་ས་ས་ས་ཡི་སྟེང་གི་མ་བ་ན་རྒད་པོ་རེད་ཚར་དུ་འགྱོད་པ་ཤོར་ནི་ཤི་ཟེར་རེད་ཤ་ཉིན། ཁྲག་ཟིག་ཡིན་ལུས་ཟིག་ཡིན་རྒྱུ་ཟིག་ཡིན་ད་ཤི་སོན་ན་འགྱོད་པ་མེད་སོང་དུ་གི་འགྲོ་གིར་ཕ་སོང་ཕོ། ཉི་མ་ཨ་ལོ་ཚོ། ངས་ཁྱོད་ལ་ཨ་ཅག་ཁྱོད་ལ་ཅི་ཟེར། མི་ཟེར་གྱི་དེ་ལ། མི་སོ་སོ་ལ་མི་30་ལ་བསམ་བློ་30་གཏོང་། བསམ་བློ་མི་གཅིག་ཁ་ཁ། མཛོ་30་ལ་རྭ་ཅོ་60་ཡོད་རེད། བྱེད་ལུགས་མི་གཅིག་སོ་སོ་ཡིན་རེད། རེད་དེ་མི་ཁ་ཤས། དེ་འདྲ་བྱེད་ཀྱི་ལ་དགའ་པོ་ཡོད་རེད། ཁྱོད་དང་ཕ་རྒོད་ལྟ་བུ་འདྲ་ཡིན་ན། ཨ་ཅག་ང་འདྲ་ཡིན་ན་ཡང་ཁོ་རང་འདས་ཆུང་ཆོག་ཤེས་ཡོད་པའི་གི་མི་འདྲ་ཟེར་གྱི་དེ། ཡང་ནང་གི་བྱ་བ་ལས་ཀ་གཅིག་ལ་འགོ་བརྩམས་ཚར་དུས་ཉིན་ལ་གཙང་མ་རེད། ཅི་རེད་ཟེར་ན་ཚོང་ལས་ཀྱི་སྟེང་ལ་འབད་བརྩོན་བྱེད་ཆེ་ཚར་དུས། དེ་དག་གི་ཕྱོགས་ལ་བསམ་བློ་གཏོང་རྒྱུ་དེ་ཉུང་ཉུང་སྤྲང་མོ་ཆགས་རེད་འདུག་ཨ་ཅག་དེ་ཁྱོད་རའི་རྒྱུ་ནས་ཆད་དེ་ལེ་རེད། རྒྱུ་ནས་ཆད་དེ་ལེ་རེད། ཤི་པ་ཕོ་ཁ་ཤི་སུ་ལེ་འོག་གི་དྲ་ཡ་མ་དེ་མནའ་མ་སྲིད་མོང་གི་རེད། གོ་དེ། ཁྱོད་ལྟ་བུ་རེད་ཞེས་གོང་མོ་ཅོང་ཅོང་སོ་ཤི་སོང་ན། ངོ་མ་འགྱོད་པ་ཆེན་པོ་དང་སེམས་ཕམ་ཆེན་པོ་རེད། ཨ་ཁེ། ཤ་འདྲ་ཚ་འོང་ས་གི་ངོ་མ། ཚེ་སེམས་ནང་ཡོད་ཀྱི་བྱོས། ཕོ་སར་རྫི་ཡི་ཅི་ཕན་གོང་མོ་མོ་ཡི་ཅི་ཕན་རེད། མནའ་མ་ནི་འདུ་ཤེས་རོགས་སི་མིང་གི། ད་ངོ་མ་ཤ་ཚ་མོ་བསྡད་གྲོ། རྩམ་པ་ར་ཟོས། ཤ་ར་ཟོས། སྐྱིད་པོ་བསྡད་སྤུ་མོ་ཅུང་ཅུང་རུང་། ངས་ཚང་ཚང་བྱས། དེ་ནས་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ལ་སྤྲང་མོ་བརྒྱུད་དུ། སྨན་ཁང་ཆེ་ཤག་ནང་འགྲོ་ནས། བརྟག་དཔྱད་ར་བྱེད་དུས་སུ་ཡོད་མ་རེད་དྲན་དུ། ལ་ཆ་ལ་ཤན་ཆ་ར་ཅི་རོགས་ཡོད་མ་རེད་པ། ཨ་ནི་ཁྱོད་ངས་བརྗོད་ལ་ཟེར། ཨ་ཅག་ང་སྤུ་མོ་རུང་ནས། ཕ་ཟས་སྦྲང་དཀར་རྩམ་པ་མ་ཟས་འབྲི་མར་སེར་པོ། དེ་ནས་ཤ་ཟན་ཚོང་པོ་གི་ཚོང་ར་འབྲི་དཀར་ཚོང་པོ་གི་ཚོང་གྲོང་གོ། དེ་དག་ས་ནས་བདེ་འཇགས་ཀྱི་ལྷོད་ལྷོད་བྱས་ནས། འཁོར་ལོ་118་ཀྱི་ཐོག་ལ་དང་། འཁོར་ལོ་18་ཀྱི་ཚོང་ནང་འདྲ་བྱས་ནས་འདུག་ཀྱི་གི་བསམ་བློ་ཡོད། ལས་ངན་ཁྱོད། སྤྲུལ་མི་རྒྱུག་ལས་འདྲ་བྱས་ཡ་ཀ་ལ་ལྷད་ལྷད་སི་ཀ་ལ་ཁུང་ཁུང་བྱས་ནས། ལོ་30་མ་རེད་གོང་ནས། ཁྱོད་70་80་གི་རྒད་པོ་འདྲ་བྱས་ནས། སྐད་སྤྲད་ཅུང་ཅུང་བྱས་འགྲོ་འདུག་གི་མི་ཅི། རེད་འོང་གི་དེ། གནའ་སྔ་བའི་ཕ་ཏེ་ཚི་སེ་རེད། ཨ་མོ་མ་ངེས་པ་དཔེ་ཡིན། ང་མེད་མི་དེ་མ་འོངས་པ་རྒྱལ་ཁ་ཆེ་དོ། ཁྱེད་ཡོད་མི་དེ་རྒྱལ་ཁ་ཆེ་དེ་ངེད་གཉིས་གཞི་ནས་ལྟ། ཁྱེད་ཀྱི་ད་ལྟ་གི་བདེ་སྐྱིད་དེ་མ་འོངས་པ་ལ་ཁྱོད་དེ་བདེ་སྐྱིད་རྩ་དེ་དོ་བདུན་ཕྲག་གཅིག་རྩ་དེ། ང་ད་ལྟ་དེ་དག་མེད་ན་མ་འོངས་པ་ངའི་བདེ་སྐྱིད་རྩ་དེ་དོ་ཨོ་བདུན་ཕྲག་རེད་གི། ངེད་གཉིས་གཞི་ནས་ཧ་གོ་རེད་ཨ་ཅག་ཕོ་དེ་ལ་ཞེ་ཚོད་ཀྱི་མེད་ན། ཕོ་དེ་ལ་ཞེ་ཚོད་ཀྱི་མེད་ན་གཞུང་དེ་ལ་འདྲ་ར་འགྲོ་སྟངས་ཟེར་ལེ་རེད། དེ་ནས་ངའི་བུ་སྤུན་གཉིས་འདོ་བ་རྟ་ལ་རྒྱུག་རེ་ཡོད་ན་ཨ་ཤེ་མཐོང་ལ་ཟེར་མཐའ་ཅི་ཡོད་མ་རེད། ཁྱོད་རྫས་སུ་བདེན་པ་རེད་ག་ལེ་ལྟ། ཁྱོད་དེ་འདྲའི་བྱས་ནས་སྡུག་ཤིང་ཁྲིད་ཀྱི་མི་རག་ནས། སྒོར་མོ་བརྒྱ་སོགས་ཁྲི་སོགས་མང་པོ་ཡག་སོང་ནས། དེ་འདྲའི་བྱས་ནས་རྒད་པོ་རེད་ལེ་རེད། ང་མཛེས་མ་ལོ་15་དང་28་གཉིས་ཀྱི་བར་ལ་ཆུང་ཆུང་དགའ་རོགས་བསྒྲིགས་ནས་དགེ་ལེ་རེད། དེ་ནས་ཅི་འགྱོད་པ་ཅི་མེད། ཟ་རྒྱུ་འཐུང་རྒྱུ་ལ་དཀའ་ངལ་ཅི་མེད་གི། དེ་ནས་མཛེས་མ་ནང་ཡང་ཕན་ཚུན་བར་ལ་དུམ་བུ་སྤྲང་མོ་ཡོད། མནའ་མ་18་ཡོད་དེ། ཚང་མའི་ཕན་ཚུན་བར་ལ་དུམ་བུ་སྤྲང་མོ་ཡོད། ངེད་ཚོ་ཚང་མ་སྐད་འཕྲིན་གྱི་ཚོགས་པ་གཅིག་བྱས་ནས་བསྡད་ཡོད། དེ་ནས་གཞི་ཁུ་བ་གྲ་སྒྲིག་ནས་བསྡད་ཡོད། སེམས་ནས་འཐེན་གྱི་མིན་གི་ངོ་མ་གཅིག་ཤེས་དེ་གཅིག་ཤེས་དེ། དེ་ནས་རྒྱལ་ཁབ་ཀྱི་སྒོ་ནག་མོ་མང་པོ་རེད་ཚར་ལེ་རེད། ད་ཁྱོད་སྤུ་གུ་ཡང་མང་པོ་སེ་བོ་རེད་ཟེར་ནས། རྒྱལ་ཁབ་ཀྱི་སྒོ་རྒྱ་ཤོག་རུ་རང་སྤྲང་མོ་འགའ། ད་དུང་རུ་རང་སྤྲང་མོ་འགའ། ད་ལྟ་ཁོས་ཉོ་གོ་བྱུང་རེད། ངོ་མ་གཅིག་ཤེས་དེ། འཇོན་ད་རྫོང་ཚོང་གི་ཁྱོད་ལ། ཐེངས་མ་སོ་སྐྱེ་གི། སྨན་ཁོ་ཁོ་པ་ཅག་གསུམ་ཙམ་གྱི་བཀོད་གི་ཟེར་གྲོགས་ངས་འོང་གོ་བྱུང་། རེད་དེ་དེ་ནང་ཧྲིལ་ཧྲིལ་གྱིས་སོ། ཐེངས་མ་སོ་སྐྱེ་ཆུང་ཆུང་རེད། ཐེངས་མ་སོ་སྐྱེ་ཆུང་ཆུང་རེད། ཇ་ཁོ་སྦྲུལ་783། ད་ལོ་ལོ་ཁེ་རེ་ཐོན་རྒྱུ། ཨ་ཁེ། དེ་ནས། ཇ་ལོ་རྫོང་ཕར་ཕུ་ན་ཉིད་དེ་ཇ་ལོ་རྫོང་ཉི་མ་ཨ་ལོ་རེད། ཡོད་སི་ཡོད་སི། ཇ་འཐུང་དུས་དེ་ནས་སྤྲང་མོ་ཡག་ལེ་རེད། ཡ་གི་སྤྲང་མོ་ཐོན་ན། དེ་ནས་ལུས་པོ་ལ་ཉམ་ང་མ་ཚ་འགྲོ་རྒྱུ་ཡོད་མ་རེད་ཟེར། དེ་ནས་རྒྱུ་མཚན་འདི་གི་ཆེད་དུ། ཁོང་གང་ན་ཡག་ལེ་རེད། འཇོན་ད་རྫོང་གི་རུ་རང་བྱས་ནས། ཇ་ཁོ་སྦྲུལ་783། དེ་རིང་གནས་ཆུང་ཉི་མ་ལྷ་ས་ལ་ཡག་ཤེས་ཡོད། ཡག་སི་ཡག་སི། དེ་ནས་ཡག་སི། དེ་ནས་ཡག་སི་ཨ་ཞང་། ང་ཡིན་ན་ཁྱོད་ཇ་ནང་ལ་ཡག་པོ་སྦོང་རེད་དེ། ཨ་ཅག་ཁྱོད་དེ་རིང་ཆམ་པ་ཕོག་རྒྱུ་དེ་སྡུག་དུ། ཆམ་པ་ཕོག་ལག་རྒྱུ་དེ་ཅི་རེད་ཟེར་ན། ལུས་པོ་གི་སྟོབས་དེ་ཏོག་ཙམ་ཞན་ལ་སྐྱེས་རེད་འོང་ཨ་ཅག་ཁྱོད་དང་འདྲ་མ་རེད། རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ལ་བསྡད་ན་གནམ་གཤིས་ཀྱི་དྲོད་ཚད་དེ་དམའ་བོ་རེད། ང་ཚོ་མཐོ་སྒང་གི་ས་ཆ་ལ་བསྡད་ན་གནམ་གཤིས་ཀྱི་དྲོད་ཚད་དེ་མཐོན་པོ་རེད། ད་ག་ཁ་སང་རྒན་ཨ་མའི་གི་སྟག་རོང་དེ་ཚིག་བསྡད་སུ་ཡོད་ལེ་ཁྱོད་མི་ཤེས་དོ། ལྷག་པར་དུ་ཨ་ཅག་གི་དེ་ནས་གནམ་གཤིས་ཀྱི་དྲོད་ཚད་དེ། དེ་ནས། 4500་ཡི་ལྷག་ཚ་གི་ས་ཆ་ལ་ད་ག་ཁ་སང་མང་པོ་སྤྲང་མོ་སྐོར་ར་བརྒྱབ་ནས་འགྲོ་གི་དུས་དེ། རྒྱུ་མཚན་དེའི་ཆེད་དུ་ཆང་ངན་རེ་པའི་ཚ་གི་བུ་ཞིག་དེ་ཅི་མི་ཤེས་འདུག་དེ་ནས་ཡང་དེ་རིང་འཇང་དང་ལ་བུ་མོ་15་བདག་པོ་གི་ལོ་གཅིག་གི། བུ་མོ་གཅིག་གི་རྒྱུད་དེ་ཡས་ལོ་15་བདག་པོ་བུ་མོ་གཅིག་གི། གི། དེ་དག་མཉམ་དུ། པ་རེ་ཕུ་རེ་རེ་བྱས་དུས་ཚེ་ན་འོང་ལོ་པོ་རང་ཤུགས་ཀྱི་ཡག་སུ་ཡོད་དོ། ཨ་ཅག་ཕ་རྒན་ནི་ནང་ཡིན་ན་ཉིན་གང་འོང་ཉིན་ལངས་གཉིས་རེད། ད་ལྟ་ནི་ཆུ་ཚོད་12་རེད་ཚ་ཚ་གཉིས་ལས་ཅི་ཁག་རེད་དེ་ངས་ཁྱོད་ལ་ཟེར། སྟོད་ཉི་མ་ལྷ་སའི་གི་ཕྱོགས་ནང་གི་གྲོང་ཁྱེར་གི་སོང་ཨ་མའི་པ་ཐང་མི་5000་གི་ཁ་གི་ལམ་ཁ་མང་པོ་སོང་ཟིན་ཡིན། ཁྲོམ་པ་ཕུག་ཟེར་གྱི་དེ་ཟླ་བ་མ་ཚ་མེད་གི་ཨ་ཅག་དེ་ཁོ་ཡི་ད་ཁྱོད་རིགས་འདྲི་ཅི་རོ་ལེ་མ་ལེ་ཕུ་ལེ་མ། ཁྱོད་ཡི་དམར་པོ་སྤུན་ཟླ་རེད། དེ་རིང་ཁ་སང་ཆང་ཆང་ཡོད་ས་གི་ཤི་ཡོང་ཤི་ཡོད་ས་རེད། ཡང་ཆང་ངན་ཡང་ན་ཡོད་ས་རེད། ཟ་ཟ་དེ་ཙ་ཤི། ངོ་མ་ལུས་པོ་ཡོད་ལེ་རེད་ལ། ད་ཁྱོད་རིགས་ངོ་མ་ལུས་པོ་མ་ཡོད་ནོ་རང་ལེ་མ་འདྲི་ཅི་རོ་ལེ་མ་ལེ། ཉི་མ་ལོ་ཚོ། ད་དངོས་པོ་ངས་ཁྱོད་ལུས་པོ་མ་ཡོད་ནོ། ང་ཁོ་ཡི་རིགས་བཅར་མོ་ཉི་མ་ལོ་ཚོ། ཉི་མ་ཨ་ལོ་ཚོ་ཁྱོད་སྟོན་ཁར་བྱས་ཆང་པ་མ་ན་གནས་མི་དགའ་གོ་རེ། ཆང་པ་ཁྲི་གཅིག་ན་འོང་ན་ད་མནའ་མ་འདི་ཚོ་ཁྲི་གཅིག་རོགས་ལས་ར་གཅིག་དགའ་སྐད་ཆ་བདེན་པ་ཡིན། ཆང་པ་གྲོགས་ཀྱི་ཡོད་རེད་ལེ། མནའ་མ་མ་རོགས་ནི་མི་རོགས་ལ་ལས་ངན་ཉོ་ནི་ཉོ་གི་མེད། ཤ་ཚ་མོ། ངས་ཁ་ལན་ལ་ཧྥ་ཧྲི་བཅར་མ། ཁྱེད་འཕྲོ་ཙི་ཏོ་དང་ཝན་ཛི། ཧྥ་ཧྲི། ཡི་གེ་ཉུ་ཕོ་ཡོད་དང་གྲོགས་པོ་དང་། ཐའི་ཁི་ཤི་ལ་བ་གྲི་གི་བཅར་མ། ཧྥ་ཧྲི། ཏའོ་ཙ་ལོ་རི་ན་ར་ར་ཅི་རྗེ། ཧི་ཧི། ཛ་ཅི་འགྲོ་དེ། ཡིན་ན་ལ་དགའ་དགའ་སོ་མིན་ན་ལ་དགའ་དགའ། དགའ་དུ་ལས་རེའོ་བུ་མོ་མི་དགའ་མ་ཤེས་པ་སུ་ཡི་རེད། ཁྱི་ཕན་སི་ཅི་ལས་སུ་མང་གི། ལ་ཅག་ལ་ཤན་ཆ་ཡོད་ལ་ཡིན་དུ་ཅེར་མ་ལ་ཤན་ཆ་ཡོད་ལ་ཉི་མ་ལོ་མི་སྲིད། འདི་ཅི་རང་རོགས་སུ་མང་། དེ་འདྲའི་ཀོང་ཀྲོ་བཅར་མ་ཧུའེ་ཤན་དེ་འདྲའི་ཀོང་ཀྲོ་ཚོ་ཆི། ད་ཅི་སེ་འགྲོ་གི་ཁར་དོན་ཕི། 106་གི་དང་དགུང་ལོ་106། ང་ཚོ་སྐྱེ་གི་ནི་འདེམས་ཁུངས་སུ་ནི་ཚ་གི་ཡོད་ལེ་རེད། ད་གྲོགས་མོ་ཅིག་ཡོད་མ་གྲོགས། ལང་བདེ་མོ་ཡོད་ཀྱི་རེད་ད་ད་སོ་ཅི། ཡང་ད་ཀ་ཧྥེ་ཇི་གྲོང་འདྲ་མི་སྟེ་ཆ་འོ་ལེ་མ་ཁ། ག་ལེ་གཏོང་ག་ལེ་གཏོང་མོ་ཊ་དོ་ཟ་ཞིག་ནང་དག་དགོས་མ་རེད། ནང་དག་དགོས་མ་རེད་ཨ་ཅག་གཙོ་བོ་ནི་ཨ་ཅག་ང་བདེ་འཇགས་ཀྱི་100%་ཡོང་རེད། མ་རེད་ནའང་ཤི་ཤེས་མ་རེད། ལགས་ཀྱི་ལུས་ཀྱི་སྤྲང་མོ་ཅི་ཧེ་མ་རེད་ཨ་ཟེར་ཡང་ན་ཤ་ཤ། དེ་རེད། ང་འདྲ་ཡིན་ན་ད་ལྷག་གི་ལུས་ཀྱི་མོ་ལེ་རེད། བོད་ཁུལ་གྱི་ས་ཆ་མི་ཚོ་ཡང་མེད་ཐག་རིང་ས་འགྲོ་ས་ཅི་སྒོ་བ་ལས་ཅི་མ་རེད་དེ་འགྲོ་ཕོད་མི་འདུག་ལ། གལ་སྲིད་བདེ་འཇགས་ར་མ་རེད་ནི་ནག་མོ་མང་པོ་སེམས་སྡུག་བཟོ་གི་རེད། དེ་ནས། ལ། དེ་ནས། སོང་ནོ་ཚང་མ་ཚང་མ་དྲི་མ་རེད་དོ་ལོ་ལ་དྲི་མ། ད་ལོ་དྲི་ལོ་བརྗོད་སོན་ཟིག་ཅེས་ཁི་སང་ཡོད་ལེ་རེད། དྲི་ལོ་བརྗོད་འགྲོ་མི་དེ་འདྲ། ད་ལོ་དྲི་མ་རེ་རེ་ཁ་དེ་འདྲ་འོང་ཕི་དྲི་ལོ་བརྗོད་འགྲོ་ལེ། སུ་ཡང་ཅན་ཟིག་སང་འོ་ལེ་མ་ནི་སུ་ཡང་རེད་སོན་དེ་འདྲ་ཟིག་སང་། སུ་ཡང་རེད་སོན་ཟིག་ད་ཅི་ཤེས། ཉི་མ་ཨ་ལོ་རེད། ཡ་མ་ང་ཚ་ཚོ་ལ་ཡིན་ལ་ཏི་ཏི་ནོ། ཡ་མ། འདུ་སོང་པའི་བཤད་ནས་དྲི་མ་སང་བདུན་ཁ་རྒྱ་ཕ་བཟོ་བུ་སྐྱེ་མྱོང་། དེ་ཅི་ཚ་དྲི་མ་སང་ཟ་མ་ཟ་ས་ལ་ཚུད་ཐུབ། པི་ཐོན་ཆེ་པི་ད་ལི་ལོ་སང་གི་བི་ཏི། ཉི་མ་ཨ་ལོ་ཚོ་ད་པི་ཐོན་ཆེ་པི་ད་ལི་ལོ་སང་གི་སྐྱོ། རྒྱ་གར་ཐོན་གྱི་མགོ་པ་ཚི་ཀ་ཙག་ཐ་ན་རྒྱ་ཡིག་མང་མང་མ་ཉན་གི་ལ་དུས་གཏན་ཐ་ན་འཛག་ཙའུ་ཚ་ཟོ་རུ་ཤིའོ་ཆེ་རུ་ལོབ་རྒྱ། ཉི་མ་ཨ་ལོ་ཚོ། ད་འདེམས་ཁུངས་ཕུ་ན་ལོང་དྲི་མ་ཅི་ཡོད་ལྟོས་ཨ། ཨ་ན་ཙེ་ཤི། ཉི་མ་ཨ་ལོ་ཤི། ལས་ཡོང་དུ། ད་ཁྱོད་ཤི་དུ་ད། ད་ཁྱོད་ཁྱོད་ལས་ཤི་ལས་ད་ཤི་གོ་མ་ཚོང་། དུས་ར་ཡི་ར་ཆ་ཚ་ཅི་ཤེས་བརྗོད། འཇོན་ད་ལ་ཙེ་ཚ་ཕི་མོ་རྫོང་དྲི་མེད་ཤེས་རེད། ཉི་མ་ཨ་ལོ་རེད། ཧ་རོ་ཤི་ད་ང་མ་ཡ་ལི་འགའ་ཁོར་སྐད་ཆ་བདེན་པ་ཡི་གྲོགས་རྒན། འདི་མོ་ད་ཁོ་མེད་ཤ་ཉི་ད་ཁྱོད། རང་ཟས་ལས་མི་སྐྱེ་དགའ་མགོ་ཉོ་བ་འགྲོ་ས་མེད་དོ་ཉི་མ་ལ་ད་སྡུག་རྒྱུ་འདི་དག་ཆེ་བས་ཇོ་མ་དགའ་དགའ་ཨོ། ངོ་མ་ཚོ་ད་གཟོད་དགའ་ར་ཡག་ར་ཤེས་ད་སྡུག་ཕན་གི་ལ་ཉི། ཏང་ཀྲི་ནི་མི་སྐྱེ་དགའ་ཤེས། སྐྱིད་པོ་སྐྱིད་པོ་རོ་མི་རྒྱ་སོ་ཅི་སོ་ཅི་ཤ་ས་སོ་ཚར་ཨ། སྐྱིད་པོ་རོ་ད་ཚོ།